བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་དང་པོའི་ཚེས་པ་20་དང་ཕྱི་ལོ་2013་ལོའི་ཟླ་བ་3་པའི་ཚེས་2་རེས་གཟའ་སྤེན་པ་རེད། ད་རིང་གི་ལས་རིམ་ནང་བདུན་ཕྲག་འདིའི་ནང་གི་བོད་དོན་སྐོར་གྱི་གལ་ཆེའི་གསར་འགྱུར་ཁག་ལ་བསྐྱར་ཞིབ་ཞུ་རྒྱུ་ཡིན། སྙན་སྒྲོན་ཞུ་མཁན་ང་པད་མ་ཚེ་རིང་ཡིན། བོད་ཟླ་དང་པོའི་ཚེས་པ་15་ཆོ་འཕྲུལ་དུས་ཆེན་ཉིན་མོར་བཞུགས་སྒར་རྡ་རམ་ས་ལར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐྱེས་རབས་ཀྱི་གསུང་ཆོས་བཀའ་དྲིན་སྩལ་གནང་ཡོད་པ་རེད། བོད་པ་དང་ཕྱི་རྒྱལ་བ་སོགས་སྐྱ་སེར་6000་བརྒལ་བ་ཆོས་ཞུར་བཅར་འདུག་༸གོང་ས་མཆོག་གིས་སྔོན་འགྲོའི་སྤྱི་བཤད་ཀྱི་ཐོག་མར་ཆོ་འཕྲུལ་དུས་ཆེན་སྐོར་ངོ་སྤྲོད་དང་། བཀའ་འགྱུར་བསྟན་འགྱུར་གྱི་པོ་ཏི་དེ་ཚོར་སློབ་དེབ་ལྟ་བུ་བརྩིས་ནས་ནང་ཆོས་ལ་སློབ་གཉེར་བྱ་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་ཕེབས་ཡོད་པ་རེད། ད་ཚེས་15འི་ཉིན་མོ་དེ་ད། ཉམས་ད་ག་སོགས་རེད་བོད་སྐད། ཚེས་བཟང་དུས་བཟང་ཞིག་ལ་བརྩིས་བྱས། ཨ་ནི་མཆོད་འབུལ་སྨོན་ལམ། ཨ་ནི་བོད་སྐད་ད་ཤུགས་ཆེན་པོ་བྱེད་ཡ་ཅིག་གི་དེ་འདྲ་ཅིག་གི་ད་ང་ཚོ་ཕྱག་སྲོལ་ཅིག་ཡོད་རེད། ཨ་ནི་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ལ་ཡ། ད་ང་རང་ཚོ་བོད་ལོ་དང་ཏག་ཏག་འགྲོ་གི་ཡོད་མེད་དེ་མི་ཤེས་ཏེ། གང་ལྟར་དུས་ཚིགས་དེ་འདྲ་ཅིག་གི་ཁ་ཐུག་དེ་མུ་སྟེགས་པའི་སྟོན་པ་དེ་འདྲ་དང་། ཆོ་འཕྲུལ་འགྲན་པ་གནང་བྱས། དེ་འདྲ་གི་ཐོག་ནས་ཨ་ནི་ཆོ་འཕྲུལ་ཟླ་བ་ཟེར་ཡ་དེ་འདྲ་གི་ཐ་སྙད་ད་ཕལ་ཆེར་ཐོགས་བསྡད་པ་མིན་འགྲོ། ཞེས་གངས་ཅན་གྱི་ལྗོངས་ལ་ཡ་ཕལ་ཆེར་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཨ་ནི་ད་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚུགས་པ་གནང་བྱས། ཨ་ནི་འདིའི་སྐབས་ལ་ཡ། ཅེས། མཆོད་འབུལ་ཐུགས་སྨོན་མཚམས་སྦྱོར་རྒྱ་ཆེར་གནང་བྱས་དེ་འདྲ་ཡིན་པ་རེད། དེ་ནས་བཟུང་སྟེ་ཨེ་ད། ཅིག་ལོ་འགའ་ཤས་འགའ་ཤས་ཆད་ར་ཡོད་ན་མ་གཏོགས་གཞན་ལོ་བསྟར་ཆགས་མ་ཚོགས་བྱས་59་བར་དུ་འདུག་ཚོགས་བསྡད་པ་རེད། ཨེ་ནི་59འི་རྗེས་ལ་ཡ་ད་ལོ་ཤས་ཅིག་ཡང་ད་ཚུགས་ཡ་བྱུང་ཡོད་མ་རེད། ཡང་གཞུག་གུ་པཎ་ཆེན་རིན་པོ་ཆེ་ཞིང་གཤེགས་དེ་ཡང་ཐུགས་ཁུར་བསྐྱེད་བྱས། ཡང་ཅིག་བོད་ཀྱི་ས་ཆ་མ་སྟོང་ཙམ་ཞིག་ཚོགས་བསྡད་ཡ་ཅིག་དེ་འདྲ་ཞིག་ད་བྱུང་ཡིན་པ་རེད། ང་ཚོ་དེ་བཙན་བྱོལ་ལ་ཡ། དེ་དྷ་རམ་ས་ལ་མར་སླེབས་པ་ནས་བཟུང་ཅིག་ད་ཕལ་ཆེར་བསྟར་ཆགས་ཚོགས་ཡོད་རེད། འདུག་སེ་ཡིན། དེ་ནས་ཕྱི་ཚེས་28་ཉིན་ཧི་མ་ཅལ་དབུས་གཙུག་ལག་སློབ་གྲྭས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རིག་པའི་གཞུང་ལུགས་ཀྱི་མཁས་དབང་གི་ཕྱག་འཁྱེར་འབུལ་ལམ་ཞུས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་ཤར་པུར་གྲོང་ཁྱེར་དུ་ཆགས་པའི་རྒྱ་གར་མངའ་སྡེ་ཧི་མ་ཅལ་པར་དེཤ་དབུས་གཙུག་ལག་སློབ་གྲྭས་བསླབ་པ་མཐར་སོན་གྱི་དགའ་སྟོན་མཛད་སྒོའི་ཐེངས་དང་པོའི་སྐུ་མགྲོན་གཙོ་བོར། ཇི་ལྟར་གསོལ་འདེབས་ཞུས་པ་བཞིན་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཏེ་མཁས་དབང་གི་ཕྱག་འཁྱེར་འབུལ་བཞེས་དང་གཙུག་ལག་སློབ་གྲྭའི་བསླབ་པ་མཐར་སོན་སློབ་ཕྲུག་རྣམས་ལ་བཀའ་སློབ་ཟབ་རྒྱས་སྩལ་ཡོད་པ་རེད། གཙུག་ལག་སློབ་གྲྭ་འདི་ནི་ཕྱི་ལོ་2010་ལོར་གསར་འཛུགས་གནང་ནས་བསླབ་པ་མཐར་སོན་གྱི་དགའ་སྟོན་མཛད་སྒོ་ཐོག་མ་དེ་ཡིན་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་སྒོའི་ཐོག་ཤེས་ཡོན་ནི་གཙོ་བོ་མ་ཤེས་རྨོངས་པ་སེལ་བའི་ཆེད་དུ་རེད། དེང་དུས་ཤེས་ཡོན་ལམ་སྲོལ་དེ་གཙོ་བོ་ཕྱི་དངོས་པོ་དང་དཔལ་འབྱོར་ལ་བརྟེན་པ་ཞིག་ཡིན་པ་སོང་ཙང་། དེ་དང་མཉམ་དུ་ལོ་ངོ་སྟོང་ཕྲག་ནས་བརྒྱུད་པའི་རྒྱ་གར་གྱི་སྲོལ་རྒྱུན་ནས་དར་བའི་ནང་བསམ་བློ་གོང་འཕེལ་གཏོང་རྒྱུའི་བསླབ་བྱ་དེ་ཡང་ཟུང་འབྲེལ་དུ་བསླབ་ཐུབ་པ་བྱེད་དགོས་རེད་ཅེས་ཕེབས་འདུག། Very purpose of education is actually reduce our ignorance, because always there is gap, appearances and reality. So education supposed reduce this, that gap and getting fuller knowledge about the reality. ཡང་ཕྱི་ཚེས་24་དང་25་ཉིན་གཉིས་ཀྱི་ནང་བོད་མདོ་སྨད་ཁུལ་ནས་དགེ་འདུན་པ་ཞིག་དང་མི་སྐྱ་གཉིས་བཅས་ཁྱོན་བོད་མི་གསུམ་གྱིས་ས་གནས་སོ་སོར་རྒྱ་ནག་གཞུང་གི་དྲག་གནོན་སྲིད་བྱུས་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གནང་ནས་རྒྱལ་གཅེས་པ་ཚེ་སྲུང་སྐྱབས་དང་ཕག་མོ་དོན་གྲུབ་གཉིས་སྐབས་ཐོག་རང་འདས་གྲོངས་སོང་བ་དང་། རྒྱལ་གཅེས་པ་གསང་བདག་ལགས་རང་ལུས་མེར་སྲེག་གནང་རྗེས་རྒྱ་གཞུང་གི་ཉེན་རྟོག་པས་མེ་བསད་དེ་རྔ་བ་རྫོང་གི་སྨན་ཁང་ཞིག་ཏུ་ཁྱེར་བ་དང་། དེ་ནས་ས་གནས་གཞན་པ་ཞིག་ལ་ཁྱེར་ཏེ་ད་ལྟ་ཁོང་གི་གནས་སྟངས་ག་རེ་ཡིན་མིན་ཁ་གསལ་ཤེས་རྟོགས་བྱུང་མེད་པ་རེད། གནས་ཚུལ་དེ་བྱུང་མ་ཐག་རྔ་བའི་རྫོང་ཁུལ་ཡོངས་སུ་དྲག་ཆས་ཉེན་རྟོག་པ་སོགས་འགྲེམས་འཇོག་བྱས་ཡོད་པ་རེད་འདུག། ཡང་ཕྱི་ཚེས་26་རེས་གཟའ་ལྷག་པའི་ཉིན་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝར་རྒྱལ་ཡོངས་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་བོད་མིས་རང་ལུས་མེར་སྲེག་དང་རྒྱ་ནག་གཞུང་གིས་འཛིན་བཞིན་པའི་དྲག་གནོན་གྱི་སྲིད་བྱུས་དང་ཆོས་དད་དང་སྨྲ་བརྗོད་རང་དབང་སོགས་མེད་པའི་དཀའ་ངལ་ཁག་ངོ་སྤྲོད་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་ཉན་ཞིབ་དེའི་སྐབས་གཙོ་བོ་ཁེ་ན་ཌའི་གཞུང་ངོས་ནས་ཨ་རིའི་གཞུང་ཚབ་ནང་ལྟར། ཁེ་ན་ཌའི་གཞུང་ཚབ་ནས་བོད་ནང་ཕེབས་ནས་དངོས་ཡོད་གནས་སྟངས་གང་ཡིན་པ་ཞིབ་འཇུག་གནང་སྟེ། ཚང་མས་མཁྱེན་པ་བཟོ་རྒྱུ་ཧ་ཅང་གི་གལ་ཆེན་པོ་ཆགས་ཡོད་པའི་འབོད་སྐུལ་ཞུས་གནང་བ་དང་སྦྲགས། བོད་དོན་དྲི་བ་ཁག་ལ་ལན་འདེབས་གནང་ཡོད་པ་རེད། ཚོགས་གཙོ་མཆོག་དང་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཚོགས་མི་ལྷན་རྒྱས་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། བོད་མིའི་ཚབ་ཞུས་ནས་དེ་རིང་འདིར་ཁྱེད་རྣམ་པའི་སྐུ་མདུན་ལ་བོད་ནང་གི་ཛ་དྲག་གནད་དོན་ཁག་ ངོ་སྤྲོད་བྱ་རྒྱུ་བྱུང་བར་དགའ་ཚོར་དང་ཆེ་མཐོང་ཆེན་པོ་བྱུང་། ངོས་ནས་ཁེ་ན་ཌའི་གཞུང་ལ་༧གོང་ས་མཆོག་ལ་ཆེ་མཐོང་གི་མི་སེར་ཕྱག་འཁྱེར་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ༸གོང་ས་མཆོག་གིས་ཀྱང་ཁྱེད་རྣམ་པར་འཚམས་འདྲི་གནང་སོང་། དེ་བཞིན་དུ་སྲིད་བློན་ཧར་པར་མཆོག་གིས་༸གོང་ས་མཆོག་མཇལ་འཕྲད་གནང་བ་དང་བོད་དོན་ཐོག་ལ་རྒྱབ་སྐྱོར་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། Of Canada, His Holiness the Dalai Lama sends his good wishes, and I also want to thank Prime Minister Harper, Stephen Harper, for meeting with His Holiness the Dalai Lama. ད་དུང་ང་ཚོས་ཕྱི་སྲིད་བློན་ཆེན་སྐུ་ཞབས་ཇོན་ལགས་ཀྱིས་སྤྱི་ཟླ་12པའི་ནང་བོད་ནང་གི་རང་ལུས་མེར་སྲེག་གི་གནད་དོན་དང་། ལྷག་པར་དུ་རྒྱ་ནག་གཞུང་ལ་༸གོང་ས་མཆོག་དང་ཁོང་གི་སྐུ་ཚབ་དང་ལྷན་དུ་གྲོས་མོལ་བྱེད་དགོས་པའི་བསྒྲགས་གཏམ་སྤེལ་བ་དེ་ལ་ཡང་དགའ་བསུ་ཞུ་གི་ཡིན། གང་ཡིན་ཟེར་ན་བོད་མིའི་སྒྲིག་འཛུགས་ངོས་ནས་ཀྱང་བོད་ཀྱི་གནད་དོན་དེ་ཞི་བའི་གྲོས་མོལ་གྱི་ཐོག་ནས་སེལ་དགོས་པ་ཞིག་བསམ་གྱི་ཡོད། Enter into dialogue with His Holiness Dalai Lama and his representatives, because the Tibetan administration maintains that we have to solve the issue of Tibet peacefully through dialogue. 107ནས་རང་ལུས་མེར་སྲེག་བཏང་ཡོད་པ་རེད། འདས་པའི་ཉིན་ཤས་ནང་བོད་མི་གསུམ་གྱིས་རང་ལུས་མེར་སྲེག་བཏང་འདུག་དེ་ཚོ་ཆ་ཚང་2009ནས་འགོ་བཙུགས་པ་རེད། 2009ལོར་བོད་ནང་རང་ལུས་མེར་སྲེག་གཅིག་ལས་བྱུང་མེད། དེ་ནས་2011ལོར་13བྱུང་བ་རེད། སྟབས་མ་ལེགས་པ་ཞིག་ལ་འཕྲོས་ཚང་མ་ལོ་སྔོན་མ་རང་ལ་བྱུང་བ་རེད། དེའི་ཁོངས་ནས་སྤྱི་ཟླ་11ཁོ་ནའི་ནང་རྒྱ་ནག་གི་སྐབས་18པའི་ཚོགས་ཆེན་དང་བསྟུན་ནས་རང་ལུས་མེར་སྲེག་བཏང་མཁན་28བྱུང་ཡོད་རེད། It all started in 2009. There was one case of self-immolation in 2009 inside Tibet. And in 2011, 13 cases of self-immolation. But unfortunately, in 2012, the majority of self-immolation took place last year. ད་དུང་ལོ་འདིའི་ནང་མུ་མཐུད་བོད་མི་མང་པོས་རང་ལུས་མེར་སྲེག་གནང་ཡོད་པ་རེད། ཚང་མས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་ནང་གདན་ཞུ་དགོས་པའི་འབོད་ཚིག་དང་དགོས་འདུན་གཅིག་མཚུངས་སུ་བཏོན་ཡོད་པ་རེད། དེ་འདྲ་སོང་ཙང་བོད་ནང་གི་བོད་མི་ཚོས་དགོས་འདུན་གཅིག་མཚུངས་སུ་བཏོན་པ་ནི་༧གོང་ས་མཆོག་བོད་དུ་གདན་ཞུ་བྱ་དགོས་པ་དེ་རེད། ཁོང་ཚོའི་དགོས་འདུན་གཉིས་པ་ནི་བོད་ནང་གི་བོད་མི་ཚོར་རང་དབང་དགོས་པ་དེ་ཡིན། Have taken place, and their universal slogan or aspirations are that His Holiness the Dalai Lama return to Tibet, and Canada has witnessed His Holiness visit here. Thousands of Canadians have met him, heard him, but that right is denied to Tibetans inside Tibet. Hence, the universal aspiration of Tibetans ང་ཚོས་ཁེ་ན་ཌའི་རྩ་ཁྲིམས་ནང་འཁོད་པའི་མང་གཙོ་དང་རང་དབང་། ཁྲིམས་ཀྱི་དབང་སྒྱུར་བཅས་ཀྱི་གཙོ་ཆེའི་ལྟ་གྲུབ་གསུམ་ལ་བསྔགས་བརྗོད་བྱེད་བཞིན་ཡོད། Second aspiration is to have freedom for Tibetans. And we fully recognize and appreciate democracy, freedom, and rule of law are three core principles of Canada and enshrined in the Canadian Constitution also. And that freedom that Canadians enjoy, we would like to have the same, and that seems to be, and that is the aspiration of Tibetans inside Tibet, as reflected in the slogans of self-immolators. As far as Tibetan Buddhism is concerned, 108 is an auspicious number. But unfortunately, if there's one more self-immolation, it will be a very unfortunate and unauspicious. རང་དབང་དེ་ཚོ་བོད་ནང་གི་བོད་མི་ཚོས་ལོངས་སུ་སྤྱོད་རྒྱུའི་དགོས་འདུན་བཏོན་ཡོད་པ་རང་ལུས་མེར་སྲེག་གི་འབོད་སྒྲའི་ནང་གསལ་པོ་བཏོན་ཡོད། And a tragic one and a sad one. Hence, the Tibetan administration and I have made repeated calls to Tibetans inside Tibet not to resort to self-immolation. We categorically discourage drastic actions, including self-immolation, because as a human being, we really don't want to see anyone die the way Tibetans are doing inside Tibet. And as a Buddhist or a person of faith or non-faith, we pray. ང་ཚོ་ནང་པའི་ངོས་ནས་བརྩིས་པ་ཡིན་ན་གྲངས་ཀ་108དེ་རྟེན་འབྲེལ་བཟང་པོ་ཞིག་ལ་བརྩི་གི་ཡོད། ཡིན་ན་ཡང་ད་ལན་སྟབས་མ་ལེགས་པ་ཞིག་ལ་བསྐྱར་དུ་རང་ལུས་མེར་སྲེག་གཅིག་བྱུང་བ་ཡིན་ན་གྲངས་ཀ་དེ་108ལོན་འགྲོ་གི་འདུག་དེ་ནི་བོད་ཀྱི་ལོ་རྒྱུས་ཐོག་ལ་བཀྲ་མ་ཤིས་པའི་སྐྱོ་གནས་ཀྱི་ལོ་རྒྱུས་ཤིག་ཆགས་ཀྱི་རེད། གང་ཡིན་བྱས་ན་རང་ལུས་མེར་སྲེག་གི་ལས་འགུལ་དེ་ཚབས་ཆེ་ཞིང་ཡ་ང་བའི་ལས་འགུལ་ཞིག་ཡིན་དུས། བོད་མིའི་སྒྲིག་འཛུགས་དང་རང་ངོས་ནས་ཚབས་ཆེའི་ལས་འགུལ་འདི་རིགས་མ་སྤེལ་རོགས་ཞེས་འབོད་སྐུལ་རིམ་པ་བྱས་ཡོད། བྱས་ཙང་ཁོང་རྣམ་པའི་ཚབ་ཞུས་ནས་དེ་རིང་འདིར་ཁོང་རྣམ་པའི་དཀའ་ངལ་དང་མངོན་འདོད་གང་ཡིན་གསལ་སྟོན་བྱེད་པར་བཅར་བ་ཡིན། ཁྱེད་རྣམ་པའི་བརྒྱུད་ནས་ཁེ་ན་ཌའི་གྲོས་ཚོགས་ནས་ད་བར་བོད་དོན་ཐོག་ལ་རྒྱབ་སྐྱོར་གནང་བ་ལྟར་མུ་མཐུད་རྒྱབ་སྐྱོར་ཡོང་ངེས་ཡིན། Continue to stand with us. ཡང་དེ་ཉིན་བཞུགས་སྒར་རྡ་རམ་ས་ལ་ཀིརྟི་བྱེས་པ་གྲྭ་ཚང་ནས་རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་བྱས་པའི་བོད་ཡིག་དང་དབྱིན་ཇི། རྒྱ་ཡིག་བཅས་སྐད་ཡིག་གསུམ་གྱི་ཐོག་ལ་ཡོད་པའི་དཔེ་དེབ་དབུ་འབྱེད་དང་འགྲེམས་སྤེལ་གནང་ཡོད་པ་རེད། དབུ་འབྱེད་མཛད་སྒོར་དཔལ་ལྡན་སྲིད་སྐྱོང་ལས་ཚབ་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དེ་བཞིན་སྤྱི་འཐུས་ཁག་ཅིག་བཅས་ཕེབས་འདུག་དཔེ་དེབ་དེའི་ནང་དོན་གཙོ་བོ་བོད་བསྟན་སྲིད་དང་མི་རིགས་ཀྱི་དོན་དུ། ཐོག་མར་ཕྱི་ལོ་1998ལོར་བཙན་བྱོལ་ནས་རང་ལུས་མེར་སྲེག་གི་ལས་འགུལ་དབུ་འཛུགས་གནང་མཁན་དཔའ་བོ་ཐུབ་བསྟན་དངོས་གྲུབ་ནས་བརྩིས་པའི་བཙན་བྱོལ་དུ་བོད་མི་ལྔ་དང་། བོད་ནས་ཕྱི་ལོ་2009ལོར་གྲྭ་བཀྲ་བྷེ་ནས་བརྩིས་པའི་ཕྱི་ལོ་2013ཟླ་བ་དང་པོའི་ཚེས་22བར་མི་གྲངས་99བཅས་ཁྱོན་གཞིས་བྱེས་གཉིས་སུ་བོད་མི་104ཡིས་རང་ལུས་མེར་སྲེག་གནང་བའི་ལོ་རྒྱུས་དང་། བོད་ནང་གི་གནས་ཚུལ་གཞན་ཁག་དེ་བཞིན་བོད་མིའི་སྒྲིག་འཛུགས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས། མཉམ་འབྲེལ་རྒྱལ་ཚོགས། གཞན་ཡང་རྒྱལ་སྤྱིའི་ཚོགས་སྡེ་ཁག་བཅས་ནས་བོད་ཀྱི་གནད་དོན་ཐོག་སྤེལ་བའི་བསྒྲགས་གཏམ་དང་གཏམ་བཤད། ལས་འགུལ་དང་རྩོམ་ཡིག་ཁག་བཅས་བཀོད་ཡོད་པ་རེད་འདུག་ཡང་གཟའ་འཁོར་འདིའི་ནང་རྒྱ་ནག་གཞུང་གིས་བོད་ནང་བོད་མི་གསུམ་ལ་རང་ལུས་མེར་སྲེག་དང་འབྲེལ་བ་ཡོད་པར་བསྙད་ནས་ཁྲིམས་ཐག་ལྗིད་པོ་བཅད་འདུག་ཁ་སང་ཟླ་བ་2པའི་ཚེས་28ཉིན་ཀླུ་ཆུ་རྫོང་མི་དམངས་ཁྲིམས་ཁང་ཟེར་བས་བོད་མི་ལྷ་མོ་རྡོ་རྗེ་དང་། སྐལ་བཟང་བསོད་ནམས། སྐལ་བཟང་སྐྱབས་བཅས་ལ་ལོ་སྔོན་མའི་ཕྱི་ཟླ་11པའི་ཚེས་29ཉིན་ཚེ་རིང་རྣམ་རྒྱལ་གྱིས་རང་ལུས་མེར་སྲེག་གནང་བའི་གནད་དོན་དང་འབྲེལ་བ་ཡོད་པར་བསྙད་དེ། ཤེས་བཞིན་དུ་མིའི་སྲོག་བཅད་པའི་ཉེས་འཛུགས་བྱས་ཏེ་ཁག་སོ་སོར་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད་འདུག་གནས་ཚུལ་ཤེས་རྟོགས་བྱུང་བ་གཞིར་བཟུང་ལྟར་ན། ལྷ་མོ་རྡོ་རྗེ་ལ་ལོ་15དུས་བཀག་བཙོན་འཇུག་དང་ལོ་3གྱི་རིང་ལ་ཆབ་སྲིད་ཁེ་དབང་འཕྲོག་རྒྱུ། སྐལ་བཟང་བསོད་ནམས་ལ་ལོ་11བཙོན་འཇུག་དང་ལོ་2ཀྱི་ཆབ་སྲིད་ཁེ་དབང་འཕྲོག་རྒྱུ། དེ་ནས་སྐལ་བཟང་སྐྱབས་ལ་ལོ་10འི་བཙོན་འཇུག་དང་ལོ་1གི་ཆབ་སྲིད་ཁེ་དབང་འཕྲོག་རྒྱུ་བཅས་ཀྱི་ཁྲིམས་ཐག་ལྗིད་པོ་བཅད་ཡོད་པ་རེད་འདུག་ཡང་ལ་དྭགས་བྱང་ཐང་ཁུལ་དུ་འདི་ལོའི་དགུན་ཁའི་སྐབས་ལ་གངས་ཕོན་ཆེན་པོ་བརྒྱབ་ནས་བོད་པའི་འབྲོག་པ་རྣམས་ཀྱི་སྒོ་ཕྱུགས་ཤི་སྐྱོན་ཕོན་ཆེན་པོ་བྱུང་ཡོད་པ་རེད་འདུག་འདི་གར་ལ་དྭགས་བོད་མིའི་གཞིས་ཆགས་ཁག་གི་འགོ་འཛིན་དོན་གྲུབ་བཀྲ་ཤིས་ལགས་ཀྱིས་གསུངས་དོན་བྱས་ན། ཉེ་ཆར་ཟླ་བ་དང་པོའི་ཟླ་དཀྱིལ་ཙམ་ནས་བྱང་ཐང་ཁུལ་ལ་གངས་མཐོ་ཚད་ཕིཊ་1ནས་2བར་བབས་ནས། རྩྭ་ཐང་ཆ་ཚང་གངས་ཀྱིས་བཀབ་ནས་སྒོ་ཕྱུགས་དེ་ཚོ་གྲང་ངར་དང་རྩྭ་ཟ་ཡས་མེད་པར་ལྟོགས་ཤི་ཐེབས་ཡོད་པ་གསུང་གི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གུན་གསབ་ཧིན་སྒོར་འབུམ་10གསོལ་རས་བསྩལ་ཡོད་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་གློག་ཐོག་གཟིགས་རོགས་གནང་། བོད་རྒྱལ་ལོ་2140བོད་ཟླ་དང་པོའི་ཚེས་21དང་སྤྱི་ལོ་2013ཟླ་བ་3པའི་ཚེས་3རེས་གཟའ་ཉི་མ། རེས་འགྲོགས་ཟླ་སྐར་ས་རིས་འབྱུང་འཕྲོད་མེ་རླུང་། འཕྲོད་སྦྱོར་བཟང་ན་ཡང་དགོང་དྲོ་ཕྱག་ཚོད་3དང་སྐར་མ་48བར་ཉི་ནག་འཁེལ་གྱི་ཡོད་པ་དང་། དེ་རྗེས་བི་ཏྲི་ལྷོ་ནུབ་ནས་བྱང་ཤར་ཕྱོགས་སུ་རྒྱུག་གི་ཡོད་པས་ནད་པ་མེ་བཙའ་རྒྱག་པ་དང་ཁང་པ་སྤོ་བ། གཞན་ཡང་གལ་ཆེའི་ལས་དོན་རྣམས་འཛེམ་པ་གནང་དགོས། ལྷག་པར་དུ་མགྲོན་གྱི་གནམ་སྒོ་ཁེལ་ཡོད་པས་མགྲོན་འབོད་བྱེད་མི་རུང་བར་འཛེམ་པ་གནང་། བོད་རྒྱལ་ལོ་2140བོད་ཟླ་དང་པོའི་ཚེས་22དང་སྤྱི་ལོ་2013ཟླ་བ་3པའི་ཚེས་4རེས་གཟའ་ཟླ་བ། རེས་འགྲོགས་ཟླ་སྐར་ས་ག་འབྱུང་འཕྲོད་མེ་ཆུ་འཕྲོད་སྦྱོར་ཞན་པས་རྒྱུན་ལྡན་གྱི་ཕྱག་ལས་གནང་བ་མ་གཏོགས་ལས་གཞི་གསར་པ་རིགས་འགོ་ཚུགས་མི་རུང་། མ་ཟད་དེའི་ཉིན་ཚོང་གི་གནམ་སྒོ་ཁེལ་ཡོད་པས་ཚོང་ལས་དང་འབྲེལ་བའི་གལ་ཆེའི་ལས་དོན་རིགས་འགོ་བརྩམས་པ་གནང་ན་འཛེམ་པ་གནང་དགོས། ཐུགས་རྗེ་ཆེ།